རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ང་བསོད་ནམས་ཊོ་རོན་ཊོ་ཡིན། ཨ་ནི་ད་རིང་ངེད་ཀྱིས་ཨེ་པལ་ཀམ་པིའུ་ཊར་སྐོར་ལ་ཡང་བསྐྱར་ཁྱེད་ཚོ་ལ་བེ་སིག་ཊིབ་ཞིག་སྟོན་ཡ་ཡིན། ཡང་རྣམ་པ་ཚོ་ཕན་ཡ་གི་རེ་བ་ཡོད། ཨ་ནི་ངས་ཁ་སང་ད་ལྟ་ཨེ་པལ་ཀམ་པིའུ་ཊར་སྐོར་ལ་རོབ་ཞིག་བེ་སིག་མེན་ཊེ་ནེན་སི་དང་འདི་འདྲའི་སྐོར་ལ་དབྱིན་ཇིའི་ནང་བཤད་དུས་སྒང་ལ། ད་ཁ་ཤས་ཅིག་གིས་སྐུ་མཁྱེན་བོད་སྐད་ནང་བརྒྱབ་ན་ཨ་ནི་ཡག་པོ་འདུག་བོད་སྐད་ནང་རྒྱག་རོགས་བྱེད་དང་ཟེར་ནས་འདི་འདྲའི་བཟོ་རོགས་བྱེད་དང་ཟེར་ལབ་སོང་། ད་ད་རིང་ངེད་ཀྱི་བརྙན་ཐུང་ཐུང་ཐུང་འདི་ག་རེ་བཟོ་ཡ་ཡིན་ལབ་ན། ཀམ་པིའུ་ཊར་ང་ཚོ་ཨེ་པལ་ཀམ་པིའུ་ཊར་དེ་ཚོ་ཨོན་བྱེད་པ་དང་། ཨ་ནི་ང་ཚོ་མང་པོ་ཅིག་ག་རེ་ཧ་གོ་མ་ལ་བེག་གྷ་རའུན་ཌི་ཨེབ་ལི་ཀེ་ཤན་མང་པོ་ཅིག་རན་བྱེད་དགོས་རོ། འདི་ཧ་མ་གོ་འདུག་ད་འདི་ག་འདྲས་ང་ཚོ་གིས་ཀོན་ཊོལ་བྱེད་དགོས་ཡོད་མེད་སེལ་དགོས་ཡོད་མེད་ཅིག་རོ། ང་ཚོ་ཀམ་པིའུ་ཊར་འདུག་ཨོན་བྱེད་པ་དང་། ཨ་ནི་པ་བ་དང་རྒྱབ་ལོགས་ལ་ཨེབ་ལི་ཀེ་ཤན་མང་པོ་ཅིག་རན་བྱེད་དགོས། ད་དཔེར་ན་མེབ་བྱས། ད་འདི་ནི་ངས་ད་ལྟ་སྟོན་གི་རོ། འདི་ནི་མཐོང་གི་རེད། ཨ་ནི་འདི་ཡིན་གཅིག་མིན་གཅིག་ཊརན་ཨོཕ་བྱེད་དགོས་རེད། གང་ཡིན་ཟེར་ན་རྒྱུ་མཚན་ཁ་ཤས་ཅིག་ཡོད་རེད་འདི་ལ། གལ་སྲིད་འདི་མ་སེལ་བ་ཡིན་ན། ཁོ་ཀམ་པིའུ་ཊར་ཨོན་བྱེད་པ་དང་ཁོ་འདི་ཚང་མ་ཁོ་རྒྱབ་ལོགས་ལས་ཀ་བྱེད་བསྡད་དགོས་རེད་ཁོ། ཨ་ནི་ལས་ཀ་བྱེད་བསྡད་དུས་སྒང་ལ་ག་རེ་བྱེད་ཀྱི་རེད་ལབ་ན། ཀམ་པིའུ་ཊར་གྱི་ཤུགས་ཚད་དེ་ཉུང་རུ་འགྲོ། སི་ལོ་དཔེ་ཆགས། ཨ་ནི་ཕའིལ་ཀོ་རབ་ཆགས་ཡ་དེ་རྒྱུ་མཚན་གཅིག་གནད་འགག་འདི་ནས་ཆགས་ཀྱི་ཡོད་རེད། གཉིས་པ་དེ་བེ་ཊི་རི། ཀམ་པིའུ་ཊར་གྱི་ནང་ལོགས་ལ་ཨིན་བིལ་ཊི་ད་བིལ་ཊི་ཨིན་བེ་ཊི་རི་ཡོད་རེད། འོ་འདི་ཨ་ནི་ཌྲེན་ཨའུཊ་བྱེད་དགོས་རེད། བེ་ཊི་རི་འདི་ཟ་འགྲོ་གི་ཡོད་རེད། ག་ལེ་ག་ལེ་ག་ལེ་ཨ་ནི་ཀམ་པིའུ་ཊར་གྱི་ནུས་པ་འདི་བརླག་འགྲོ་གི་ཡོད་རེད། འོ་འདི་འདྲ་རེད། ཨ་ནི་རྒྱབ་ལོགས་ལ་རན་བྱེད་བསྡད་ཡོད་རེད་ཨེབ་ལི་ཀེ་ཤན་འདི། འདི་རན་མ་བྱེད་ཡ་གི་གནད་འགག་གཉིས་གསུམ་ཅིག་ངས་ཁྱེད་རང་ཚོ་ལ་ད་ཌེ་མོན་སི་ཊེ་ཊི་བྱེད་ཡ་ཡིན། རྣམ་པ་ཚོ་གཟིགས་རོགས་གནང་། ཐུགས་རྗེ་ཆེ། Okay, let's go. ཨེ་པལ་ལོ་གོ་ལ་ཕྱིན། System Preference ལ་ཕྱིན། ཨ་ནི་Security and Privacy ལ་ཕྱིན། ཨོ་ཀེ། ད་འདི་ད་ལྟ་འདི་ནང་ལ་ཆ་ཚང་ཅིག་ད་ལྟ་འདི་ཚང་མ་རན་བྱེད་དགོས་རེད། ད་ང་འདི་ཕྱེ་ཡ་ལ། ད་ང་ཚོ་ད་ལྟ་དེ་ཌི་ཊེལ་ང་འདི་ནས་འགྲོ་ཡ་མི་འདུག་བྱེད་དུས་སྒང་ལ་དེ་ལ་འགྲོ་དགོས་པ་རེད། ད་ཨེཌ་མི་ནི་སི་ཊྲེ་ཤན་ནང་ཕྱིན་རོ། དེ་ནང་ཕྱིན། ཨོ་ཀེ། ད་འདི་ནས་འགྲོ་ནས། ད་འདི་ཚོ་རེད། མེན་འདི་ཚོ་ད་དེ་འདི་ཚང་མ་ལས་ཀ་བྱེད་དུས་རེད། Siri and Dictation ཉི་མ་རྟག་པར་དགོས་ཡ་ཁོ་རང་ཡོད་མ་རེད། ཇུས་གཏོགས་བྱེད་དུས་རྒྱབ་ལོགས་ལ་རོ། ཨེབ་ལི་ཀེ་ཤན་པྲོ་གྲམ་ཚང་མ་རན་བྱེད་དུས་རེད། འདི་ཚོ་ཚང་མ་རན་བྱེད་དགོས་རེད། དེ་མེབ། ཨ་ནི་ཝེ་དར། ཨ་ནི་ཕ་ཡར་ཕོག་སི་ཨོན་བྱས་ན་འགྲིག་འདུག་ང་རང་དུས་རྒྱུན་དུ་བེད་སྤྱོད་བཏང་ཡ་དེ་བྱེད། རི་མའིན་ཌར་ཨོན་བྱེད། ཁེ་ལེན་ཌར་ཨོན་བྱེད་དགོས་ཡ་མི་འདུག་ཚང་མ་རོ། རི་མའིན་ཌར་གྱིས་ང་དེ་ཅི་ཞེ་དྲག་བྱེད་ཀྱི་མེད། ས་ཕ་རི། ས་ཕ་རི་ཨོན་བྱེད་དགོས་ཡ་ཡོད་མ་རེད། འོ་འདུག་སེ་རེད། རྣམ་པ་ཚོ་ད་འདི་ཚར་སོང་། ཨ་ནི་ནེག་སི་ཊི་དེ་Significant Location། ང་ཚོ་ཀམ་པིའུ་ཊར་ག་ས་ཕོན་ནས་བྱས་ཀམ་པིའུ་ཊར་མཐུད་པ་ཡིན་ན་ཁོ་གཅིག་པ་ཨོན་ཆགས་འགྲོ་རོ། ཨ་ནི་ཕོན་ནས་ཡིན་གཅིག་མིན་གཅིག་མར་བསུབ་དགོས་ཀྱི་རེད། ཨ་ནི་Significant Location very important། ད་དང་པོ་go to Privacy རོ། ཨ་ནི་Setting Privacy། ཨ་ནི་དེ་ནས་མར་ཕྱིན་བྱས་Location Service ལ་ཕྱིན། Location Service ལ་ཊེབ་བྱེད་རོ། ཨ་ནི་System Service ལ་ཕྱིན། ད་དེ་ད་ལྟ་དེ་System Service ནས་ཨ་ནི་མར་ཕྱིན་བྱས་འོག་ལ་ཡོད་རེད། ད་ལྟ་System Service དེ་རོ། དོ། དེ་ལ་ནེམ། System Service དེ་ལ་ནེམ། ད་དེ་ནས་མར་ཨ་ནི་དེ་ལ་ཁྲིད་འགྲོ་གི་རེད། ད་ལྟ་འདི་ཚེ་ད་System Service གི་རྗེས་ལ་Significant Location ལབ་ཡ་ཅིག་རེད། དེ་ནས་མར་ཕྱིན་བྱས་ལྟ་གི་ལྟ་གི་བྱེད་དང་ད་དེ་ནས་མར་འདི་ཚང་མ་ཨོན་བྱས་ཡོད་རེད་ད། ད་དེ་ཚོ་དགོས་ཡ་དེ་ཚོ་སོ་སོ་ཨོན་བྱས། སོ་སོ་མ་དགོས་ཡ་དེ་སོ་སོ་ཨོན་མ་བྱས་ན་ཡག་གི་རེད། ཨ་ནི་མར་ཕྱིན། Significant Location ལབ་ཡ་ཅིག་འདུག་འོ་ད་དེ་ལ་ནེམ་རོ། ད་ཨོ་ཀེ། དེ་བྱས་རོ། ད་དེ་ལ་ནེམ། ཨ་ནི་ཊརན་ཨོཕ་བྱས། དེ་ད་དེ་ནས་ནང་དེ་ལ་ཕྱིན། Significant turn location on རེད་འདུག་བ། དེ་ཊརན་ཨོཕ་བྱས། ཨ་ནི་ཊརན་ཨོཕ་དེ་འོག་མ་བོ་དེ་ཊེབ་ཨོཕ་བྱས་རོ། ཊརན་ཨོཕ་བྱས། That's it. Now you're good to go. རྣམ་པ་ཚོ་ད་ལྟ་ངེད་ཀྱི་སེ་ཊིང་ཕོན་གྱི་སེ་ཊིང་དེ་སྟོན་སོང་བ་དེ། གལ་སྲིད་ཁྱེད་རང་ཕོན་ཀམ་པུ་ཊར་མཐུད་པ་ཡིན་ན་རེད། ཨ་ནི་ཕོན་ཁོ་རང་ལ་ཡོད་རེད་བ་ཨོན། འདི་གི་ཀམ་པུ་ཊར་ནང་ལོགས་ནས་ཡ་ག་ལོ་སེ་ཊིང་འདི་ཀམ་པུ་ཊར་ཁོ་རང་ནས་ཕོན་ལ་ཨོན་ཆགས་འགྲོ་རོ། བྱས་ཙང་Significant location ལབ་ཡ་འདི་ཊརན་ཨོཕ་བྱས་འདི་གལ་ཆེན་པོ་ག་རེ་ཡིན་མིན་ངས་ད་རོབ་ཞུ་བ་ཡིན་ན། དཔེར་ན་ཁྱེད་རང་ད་དེ་ནས་ཨོ་རེ་སི་ཊོ་རེན་ལ་ཊའིམ་འདི་ལ་འགྲོ་ཤག་ཨ་ནི་ཇིམ་ལ་འདི་ག་འགྲོ་ཤག་ཊའིམ། ཨ་ནི་ལོ་ཀེ་ཤན་པུ་ར་སྟོན་གི་རེད། ཁྱེད་རང་གི་ཁ་བྱང་སྟོན་གི་རེད། ཁང་པ་གི་ཁ་བྱང་དང་ཚང་མ་སྟོན་གི་རེད། དེ་ནས་འདི་བྱས་པ་ཡིན་ན་Significant location turn on བྱས་པ་ཡིན་ན་མི་གཞན་པ་གི་འདི་ཚང་མ་ལྟ་ཐུབ་རེད་ཞུ་ཡ་ཡིན། བྱས་ཙང་ཊརན་ཨོཕ་བྱེད་དགོས་པ་རེད། ཡིན་གཅིག་མིན་གཅིག་དཔེ་གལ་ཆེན་པོ་རེད། ཨོ། Thank you. རེད། འདི་ལ་ད་ཁྱེད་རང་ཚོ་ཀམ་པུ་ཊར་མེན་ཊེ་ནེན་སི་དེ་གལ་སྲིད་ད་ངེད་ཀྱི་སྔོན་གྱི་ཀམ་པུ་ཊར་དང་བེ་སིག་མེན་ཊེ་ནེན་སི་དེ་ཚོ་ལྟ་ཡོད་པ་ཡིན་ན། ཁྱེད་རང་ཀམ་པུ་ཊར་ལ་དཀའ་ངལ་ཅིག་འཕྲད་ཀྱི་མ་རེད་ཞུ་ཡ་ཡིན་རོ། ད་CC Cleaner ལབ་ཡ་ཅིག་ད་ངས་དེ་དང་པོ་ཉིད་ལ་ཏོག་ཙམ་ཆེ་རུ་བཟོས་ན་མ་གཏོགས་མཐོང་གི་མ་རེད་ཡ། ཏོག་ཙམ་ཆེ་རུ་བཟོས་བཞག་རོ། དེ་ཀམ་པུ་ཊར་སི་ཀི་རིན། ཡ་རྣམ་པ་ཚོ་ད་ངས་ཆེ་རུ་བཟོས་ཡོད། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་འདི་བྱེད་རོགས་གནང་། མེན་འདི་ང་རང་ཚོ་ད་ལྟ་འདི་ཀམ་པུ་ཊར་གྱི་བེ་སིག་མེན་ཊེ་ནེན་སི་ཁ་སང་ངས་ཁ་ཅིག་ཁ་ཤས་ཅིག་ངས་བི་ཌི་ཡོ་ཁ་ཤས་ཅིག་སྔོན་ལ་ཡུ་ཊུབ་ནང་བཟོས་ཡོད་རེད། དེ་ཚོ་ཚང་མ་བལྟས་ཡོད་ན། ཨ་ནི་ཀམ་པུ་ཊར་ཨེ་པལ་ཀམ་པུ་ཊར་རིགས་དེ་ཚོ་ལ་དཀའ་ངལ་ཅིག་འཕྲད་ཀྱི་མ་རེད་ཞུ་ཡིན། དེ་ནང་ད་ལྟ་ཌིསཀ་ཡུ་ཊི་ལི་ཊི་ནང་ཕྱིན་བྱས། ཨ་ནི་ཕརསཊ་ཨེཌ་བྱེད་ཡ་དང་ཌིསཀ་ཡུ་ཊི་ལི་ཊི་གི་དེ་བྷི་རེག་ཨབ་བྱེད་ཡ་དེ་ཚོ་ཡིན་གཅིག་མིན་གཅིག་གནང་ཐུབ་པ་ཡིན་ན། ཨ་ནི་ཡག་པོ་ཡོད་རེད་ཞུ་ཡིན་རོ། ཨ་ནི་འདི་སྒང་ལ་ད་ལྟ་CCleaner Free ལབ་ཡ་ཅིག་ཡོད་རེད། འདི་ཨེ་པལ་ནང་ཨེ་པལ་གྱི་ཀམ་པུ་ཊར་ལ་ཌའུན་ལོཌ་བྱེད་ཐུབ་ན། སྤྱིར་བཏང་གི་མེན་ཊེ་ནེན་སི་བེ་སིག་དེ་ཚོ་ཡག་པོ་བྱས་པ་ཡིན་ན་ཀམ་པུ་ཊར་ལ་འདི་དགོས་ཡ་ཡོད་མ་རེད། དམིགས་བསལ་གྱི་ག་ལབ་དགོས་རེད་ད། ཀི་ལི་ནར་དང་འདི་བྱེད་དགོས་ཡ་དེ་འདྲ་ཡོད་མ་རེད། བེ་སིག་མེན་ཊེ་ནེན་སི་དེ་ཚོ་ཟླ་བ་ཟླ་བ་ལ་བྱས་ཡོད་ན། ཨ་ནི་ང་ཚོ་ག་ལབ་དགོས་རེད་ད། ཀམ་པུ་ཊར་དཀའ་ངལ་ཅིག་འཕྲད་ཀྱི་མ་རེད། ཅིག་གལ་སྲིད་ཁྱེད་རང་ཚོ་ད་ད་དུང་བློ་མ་བདེ་ཅིག་དགོས་ཡོད་པ་ཡིན་ན། ཨ་ནི་འདི་ཌའུན་ལོཌ་བྱས་ན་ཡག་པོ་ཡོད་རེད། ཨ་ནི་འདི་CCleaner འདི་ཀམ་པུ་ཊར་ད་ལྟ་འདི་མེག་ཁོ་རང་ལ་འདི་རེད། སུ་ཊེ་བལ་ཆགས་ཡོད་རེད། ཨ་ནི་བེ་སིག་འདི་ཡོད་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད། འདི་གི་ཨ་ནི་ཀེ་ཤི་ཚང་མ་གཙང་མ་བཟོ་གི་རེད། ཚ་ར་ཚོ་རེ་ཚང་མ་གཙང་མ་བཟོ་ཤེས་ཀྱི་རེད། ཨ་ནི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཨ་ནི་ངེད་ཀྱི་འདི་སྔོན་གྱི་བི་ཌི་ཡོ་ཁ་ཤས་དེ་གཟིགས་རོགས་གནང་། ཨ་ནི་འདི་ཧ་གོ་གི་ཡོད་ན་བེ་སིག་མེན་ཊེ་ནེན་སི་དེ་ཨ་ནི་ཀམ་པུ་ཊར་ལ་དཀའ་ངལ་འཕྲད་ཀྱི་མ་རེད་ཞུ་ཡ་ཡང་ཡོད། ནན་ཏན་བྱས་ནས་ཞུ་གི་ཡོད། ཀམ་པུ་ཊར་ཨེ་པལ་ཀམ་པུ་ཊར་དེ་ཚོ་དཔེ་ཐུབ་ཆེན་པོ་ཡོད་རེད། མེན་ཊེ་ནེན་སི་ཟླ་བ་རེ་རེར་ཐེངས་མ་གཅིག་ཐེངས་མ་གཉིས་བྱེད་མ་ཐུབ་ན་ཐེངས་མ་གཅིག་བྱེད་ཞུ་ཡ་ཡིན་རོ། ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་ཀམ་པུ་ཊར་དཔེ་ཡག་པོ་འདི་རེད། འཕྲོ་བརླག་འགྲོ་གི་མ་རེད། ཨ་ནི་རྣམ་པ་ཚོ་མཐའ་སྡོམ་ད་ག་རང་ཡིན། ད་ངས་ད་ལྟ་འདི་ཀི་ལི་ནར་འདི་ག་ཅིག་ད་ག་སྟོན་གི་ཡོད། ཁྱེད་རང་ཚོ་ག་འདྲས་བྱེད་གི་ག་འདྲས་ལས་ཀ་བྱེད་གི་ཡོད་མེད་འདི་གི་རོ། ཀི་ལི་ནར་ཚར་འགྲོ་འདུག 100%ཚར་སོང་། ལགས་སོ། ཨ་ནི་ད་འོ་འདི་རེད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། Bye bye. ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། Thank you.